ཨ་ནི་དགེ་བཤེས་ལགས་དེ་སྔོན་གསེར་གླིང་པའི་དགེ་བཤེས་རེད། ད་ལྟ་དེ་ལ་ནོར་བུ་གླིང་པ་ལ་བཞུགས་ཡོད་རེད། ཨ་ནི་ཁོང་མཚན་ལ་ཡ་འཇམ་དཔལ་ཚེ་བརྟན་ལགས་ཞུ་གི་ཡོད་རེད། རེད་རེད། ཨ་ནི་འཁྲུངས་ས་དེ་ང་ཧ་གོ་མ་སོང་། ཨ་ནི་ཞུ་གི་ཡོད། འཕན་པོ་རྫིང་ཁ་ནས་རྫིང་སུ་དུ་ཧ་གོ་ཡོད་ཨ། ཆུ་འཁྱིལ་ས་ལ་གོ་ཆུ་བཞག་ས། དེ་ནས་དེ་ནས་དྲན་མི་ཟེར་གི་འདུག་དེ་ང་ཚོ་འཕན་པོའི་སྐད་རེད། རྫིང་ཟེར། འོ་དེ་ནས་རེད། ཨ་ནི་འཕན་པོ་གླང་ཐང་ནས་རེད། ཨ་ནི་མཚན་ལ་ལྷག་པ་ལགས་ཞུ་གི་ཡོད་རེད། ཨ་ནི་ནོར་བུ་གླིང་པའི་གི་ཕྱག་ལས་གནང་གི་ཡོད་རེད། ཨ་ནི་ཁོང་ད་ལྟ་དེ་ཚེ་དབང་ལགས་སྐུ་ཟླ་རེད། ཨ་ནི་དེ་ཁོ་རང་མཚན་ལ་བློ་ལྡན་ཞུ་གི་ཡོད་རེད། སྤྲེལ་ལུང་། སྤྲེལ་ལུང་གླུ་བ་གི་སེམས་ཞུ་རེད། ཨ་ནི་འདི་ཁོང་གི་ལྕམ་སྐུ་ཞབས་རེད། ཨ་ནི་འདི་ཁོ་རང་གི་སྲས་སྐུ་ཞབས་རེད། ཨོ་བུ་མིང་ལ་ཡ་འཇིག་རྟེན་ནོར་བུ། འོ་ཟེར་རེད་ཤག་ཨ་ནི་ཁོ་རང་འཕན་པོ་དཀོན་མོ་ནས་རེད། མིང་ལ་ཡ་ཆོས་སྐྱིད་ཟེར་བ་རེད། འཁྲུངས་ས་དེ་འཕན་པོ་དཀོན་མོ་རང་འཁྲུངས་པ་རེད་དེ་ཞུ་ཡ་ཡིན། ཨ་ནི་ཁོ་རང་འཁྲུངས་ས་དེ་ཁ་རྩེ་ལ་འཁྲུངས་པ་རེད། མཚན་ལ་ཡ་ཕུན་ཚོགས་ལམ་སྒྲོན་ཞུ་བ་རེད། ཨ་ནི་ང་ཚོའི་ཨ་ཅག་ལགས་ཟེར་ནའི་འདྲ། ཨ་མ་ལགས་ཟེར་ནའི་འདྲ། སྲིང་མོ་ལགས་ཟེར་ནའི་འདྲ། ཨ་ནེ་ལགས་ཟེར་ནའི་སེང་གེའི་ནང་ལ་འཁྲུངས་པ་རེད། འཛོམས་སྐྱིད་ལགས། མཚན་ལ་འཛོམས་སྐྱིད་ལགས་ཞུ་ཡོད་རེད། ཨ་ནི་ང་ཚོ་ཕུ་བོ་སྒྲོལ་མ། ཕུ་བོ་སྒྲོལ་མ་འོ་མོ་ལྟ་བུ། འཕན་པོ་ལྕང་ར་ཞག་ཟེར་དུས་ད་རྒྱལ་རབས་ལོ་རྒྱུས་ཁ་ཤས་པའི་ལྕང་ར་ཞག་ཧ་མ་གོ་མཁན་ཡོད་མ་རེད། གལ་སྲིད་རྒྱལ་རབས་ལོ་རྒྱུས་ཤེས་མཁན་བྱས་ན་ལྕང་ར་ཞག་ཧ་གོ་ཡོད་རེད། ལྕང་ར་ཞག་ཟེར་སྐད་གྲགས་ཆེན་པོ་དེ་ལ་གསུང་གི་ཡོད་རེད། ཁོ་རང་ཉི་མ་ལགས་ཨ་ནི་ང་ཚོ་ཡུལ་ངའི་ནང་ལ་འཁྲུངས་ཡོད་རེད། འཕན་པོ་ཡུལ་ལྔ། ཨ་ནི་དེ་ཕུ་བོ་སྒྲོལ་དཀར་ལགས་ཀྱི་ཨ་ཅག་དང་མིང་ལབ་ཀྱི་མི་འདུག་ཨ་ནི་འཁྲུངས་ས་ལྕང་ར་ཞག་ནས་རེད། དམ་ཆོས། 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 ཨ་ནི་ཁོ་རང་གྲྭ་རྒྱུན་ནང་ནས་འཁྲུངས་ཡོད་རེད་ཤག་ཨ་ནི་མཚན་ལ་ཡ་ཚེ་རིང་སྐུ། ཆོས་ཉིད་སྐུ་བཟང་ཞུ་གི་འདུག་མོ་དང་མོ་དང་ང་ཁ་པའི་དུང་ནོར་མི་འདུག་བྱས། ཨ་ནི་འཕན་པོ་གྲོས་རྒྱལ་ནས་རེད་ཤག་ཁོ་རང་ཚོ་མཚན་ལ་ཡ་པ་སངས་ལྷ་མོ། མོ་མེད་ན་ལག་ཏོ། མིང་ལ་མེད་ན་ན། ཁྱེད་ཚོས་གཅིག་ལ་ཅི་མིན་པས། གསལ་སྒྲོན་ལགས་འཁྲུངས་ས་ཨ་ནི་འདི་འདྲ་རེད་ཤག་ཆུ་ཁ་བྱང་ནས་འདུག་ཟེར་ཞིག་རེད། ཨ་ནི་ཁོ་རང་སྤྱིར་བཏང་འཁྲུངས་ས་དེ་ཕལ་ཆེར་རྒྱ་གར་ནང་ལ་ཡིན་ས་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་ཨུ་མ་འཕྲིན་ལས་ལགས་ལྕམ་སྐུ་ཞབས་རེད། ཨ་ནི་པ་རང་ནི་ཁོ་རང་གཉིས་ཀྱི་སྲས་མོ་སྐུ་ཞབས་རེད། བུ་ཤར་བུ་ལུང་པའི་ད་ནས་ཡིན་གྱི་སྲས་མོ་ངག་དབང་བློ་གྲོས་ལགས་ཁོང་ཁོང་འདུག་ཟེར་ཤག་ད་དེ། ཨོ་དེ་ད་ཕུན་ཚོགས་ཉི་སྒྲོན་ལགས་འཁྲུངས་ས་གཡག་རོང་ནས་རེད། གཡག་རོང་འཕན་པོ་གཡག་རོང་ཟེར། ལུང་པ་རུ་ལས་བྱེད་སྐྱ་ནམ་རྒྱལ་པོ། ཤིང་མཛེས་པོ། ཆུ་བེར་པོ། ཞིང་ཁ་ཡག་པོ། མི་སེམས་པ་བཟང་པོ། འོ་དེ་ནས་རེད་ཤག་ཨ་ནི་རྒྱལ་མཚན་ཆོས་གྲགས་ལགས་བྱེ་མ་ནས་རེད། བྱེ་མ་ནས་རེད། རྒྱལ་མཚན་ཆོས་གྲགས་ལགས། ལྷུན་གྲུབ་བཟང་པོ་ལགས་ཨ་ནི་དགའ་ལྡན་ཆུ་བ་ནས་ཡིན་གསུངས་སོ། ནོར་བུ་ལགས་རྒན་བློ་བ་སྟོད་རེད་ད། ཁོ་གཉིས་གཅིག་པ་ཡིན་ཟེར་གྱི་འདུག་ཡིན་ན་གདོང་པ་ཁ་ཁ་རེད། ཁོང་གི་མཚན་ལ་ཡང་ཨ་ནི་བཀྲ་ཤིས་ལགས་ཞུ་དགོས་རེད། ང་ཚོ་འདི་འདྲ་ལས་ཁུངས་ཀྱི་ད་ཡོད་ཚོད་ནས་ཚོད་ཨ་ཡོད་ན་ག་ཡོད་པ་ཡིན་ན་གི་སི་རི་ག་རེ་ཕུལ་ཡོད་ན་ཁོ་རང་ལ་བཀའ་དྲིན་ཡོད་མ་རེད། ཨོ་ཨ་ནི་རྒྱལ་མཚན་བྱམས་པ་ལགས་ཨ་ནི་འཁྲུངས་ས་བོན་གྲོང་ལ་རེད་ཤག་འཕན་པོ་བོན་གྲོང་ལབ་དུས་ཙམ་པ་ཁྱོད་ཚོ་ཧ་གོ་ཡ། ས་ཆ་དེ་དབྱིབས་བཤད་པ་ཡིན་ན་མཁར་རྩེ། མཁར་རྩེ་ནས་ཡར་ཅིག་འགྲོ་ན་ནི་བོན་གྲོང་ཟེར་ལུང་པ་དེ་ལ་སླེབས་ཀྱི་རེད། དེ་ནས་ཡར་འགྲོ་སོང་ན་ཁོ་ཚོ་ད་ལྟ་བློ་དགའ་སྟོད་ཟེར་དེ་ནས་ཡར་འགྲོ་ས་རེད། ཨོ་ད་ཆོས་སྐྱིད་ལགས་ཨ་ནི་འཁྲུངས་ས་ས་ནག་ནས་རེད། ས་ནག་དང་གཡག་ལུང་གཉིས་ས་ཆ་གཉིས་ཀྱི་ཞུ་ཆོག་རེད། ཡག་པོ་དཔེ་ཡོད་རེད། མཐུན་པའི་ཕུན་སུམ་ཚོགས་པོ་ཡོད་རེད། གནའ་སྔ་མོ་མི་རྒན་པ་དེ་ཚོ་ལ་ཁ་ཟེར་ར་ང་ཚོ་འཕན་པོ་གི་ས་ཆ་དེ་གི་བོད་ཆོལ་ཁ་གསུམ་གསོ་ཐུབ་ཀྱི་རེད་ཟེར། ད་ཁོ་ཚོ་ས་ཆ་རྒྱག་རྒྱུ་འདུག་བ་ལ་ཟེར་གོ་བ་དང་། ཁོ་རང་མཚན་ལ་ཚེ་བརྟན་སྒྲོལ་དཀར། འཁྲུངས་ས་དེ་འཕན་པོ་འོད་སྲིབ་ལབ་ཀྱི་རེད། འོད་སྲིབ་ལབ་དུས་ཙམ་པ་ཞིང་ཁའི་དཀྱིལ་ལ་ཡོད་དེ་འགྱོ་ལ་འོང་དང་འོ་ངའི་སྲིབ། ཨ་མ་ལགས་རྒྱང་རྩེ་དཔལ་མགོན་མཆོད་རྟེན་ལ་ཕེབས་ཤག་གཞིས་ཆགས་ཀོ་ལི་གྷལ་གཞིས་ཆགས་རེད་ཤག་ད་ཀོ་ལི་གྷལ་གཞིས་ཆགས་དེ་སྐྱིད་པོ་ཞེ་དྲག་ཡོད་མ། ཚ་བ་ཞེ་པོ་ཅིག་ཡོད་རེད། ཨོ་ཨ་ནི་ཙན་དན་ལགས་ད་ལྟ་ང་ཚོ་ཊི་ཊི་བི་གི་ཕྱག་ལས་གནང་གི་ཡོད་རེད། ཨ་ནི་འཁྲུངས་ས་དེ་འཕན་པོ་ལྕམ་སྐྱོག་རེད། ལྕམ་སྐྱོག་ཟེར་དུས་ང་ཚོ་ཧ་གོ་རོ་ཨ། ང་འགྲེལ་བཤད་ཞེ་དྲག་རྒྱག་གི་མིན་ད། ཨ་ནི་འདི་ཙན་དན་ལགས་ཀྱི་སྤུན་ཟླ་རེད། ཨ་ནི་ཙན་དན་ལགས་ཀྱི་སྲས་མོ་ཆེ་དང་སྲས་མོ་ཆུང་བ་གཉིས་རེད། ཨ་ནི་འདི་ཙན་དན་ལགས་ཀྱི་བུ་རེད། ཨོ་དེ་ང་ཚོ་དེ་བུ་ནི་ཚེ་ཕྲུག་རེད་ད། མི་སྲིད་བུ་མོ་གི་ཚེ་ཕྲུག་ཨ་ནི་དེ་བསྟན་འཛིན་ལགས་རེད། འཕན་པོ་དེ་ལོ་ཆུང་བ་རེད། ཨ་ནི་ད་ལྟ་སེ་ར་གི་ཨ་ནི་བླ་མའི་ཕྱག་ལས་གནང་གི་ཡོད་རེད། ཨ་ནི་དེ་དངོས་གྲུབ་ལགས་རེད། ཨ་ནི་དེ་མ་ཧེ་ལགས་ཀྱི་སྤུན་ཟླ་རེད། ཨ་ནི་ཁོ་རང་ཚོ་སྲས་བྱས། ཨ་ནི་དེ་ང་ཚོ་ཟླ་བ་སྒྲོལ་མ། ཨ་ནི་ཨ་ནི་དེ་ཁོ་རང་གི་ཨ་ཅག་ལགས་རེད། འཕན་པོ་ལོ་གཅིག་པ་བྱས། ཡེ་ཤེས་དཔལ་མོ་ལགས་རེད། ད་འདི་ང་ཚོ་སྐུ་ཞབས་དྲུང་འཚོ་ལགས་རེད། ང་ཚོ་ཞོགས་ཀས་ཐུག་ན་དགོང་དག་ཐུག་ན་ཉིན་གུང་ཐུག་ན་ག་དུས་ཐུག་ན་སྐུ་ཞབས་སེམས་སེམས་ཅིག་རེད། སྐུ་ཞབས་དྲུང་འཚོ་ཕན་ཐོགས་རེད་ཕན་ཐོགས་པ། ཨུ་རུ་རོ་ད་ཨུ་རུ་རོ་ལ་ད་ཕན་ཐོགས་ལ་ད་ཕར་ཚུར་དེ་གཅིག་པ་བྱེད་ཞིག་རེད་ལ། ད་སྐུ་ཞབས་ག་དུས་མཐོང་པ་ཡིན་ན་ཨུ་རུ་རོ་ཞིག་ད་གཅིག་པ་བྱེད་མཁན་རེད། ཡ་ཅེ་ཡོད་མ། ཞིག་ད་ཞོགས་ཀས་ཡིན་ན་ག་དུས་ཡིན་ན། སྐུ་ཞབས་རྒྱལ་མཚན་དར་རྒྱས་ལགས་དང་ཨ་ནི་ང་རང་ཚོ་འཕན་པོ་སྟག་ལུང་དགོན་པའི་སྐུ་ཞབས་རེད་ཡིན་མ། ད་ལྟ་སློབ་ཆུང་གི་ཐོག་ནས་ཡང་ས་ཆུང་བ་ཡོད་ན་ང་ཡི་ད་ཡག་རེད། ཨོ་ཟླ་བ་ཕུན་ལགས་ཕན་ཐོགས་རེད། འཁྲུངས་ས་ཕན་ཐོགས་བྱས། སེམས་ལ་ཡང་ཟླ་བ་ཕུ་བོ་བྱས། འདི་ཁོ་རང་གི་སྲས་མོ་རེད། སྲས་མོ་རྒན་པ། ད་སྲས་སྐུ་ཞབས་དེ་རིང་སྲས་སྐུ་ཞབས་དང་ལྕམ་སྐུ་ཞབས་གཉིས་དེ་རིང་དུས་ཚོད་ཀྱི་རྐྱེན་པས་ཕེབས་ཐུབ་མི་འདུག་དགོངས་འགལ་མེད་པ་མཁྱེན་སོང་། བློ་བཟང་ལགས་ཀྱི་སྐུ་ཟླ། ཡང་ང་ཚོའི་རྒྱུན་ལས་བློ་བཟང་ལགས་རེད་བ། བློ་བཟང་ལགས་ཀྱི་ལྕམ་སྐུ་ཞབས་བྱས། ཨ་ནི་ལྕམ་སྐུ་ཞབས་ཀྱི་ཨ་ནི་སྲས་མོ་ཆུང་ཆུང་ཅིག་ཡོད་རེད། དེ་རེད། བཀྲ་ཤིས་ལགས་སྐུ་ཟླ། བཀྲ་ཤིས་ལགས་ཀྱི་སྐུ་ཟླ་རེད། བཀྲ་ཤིས་ལགས་ཀྱི་སྲས་མོ་སྐུ་ཞབས་དེ་ཞུ་བ། དེ་ང་ཚོ་སྐལ་བཟང་ལགས། ཨ་ནི་འཁྲུངས་ས་འཕན་པོ་ལོ་རེད། ད་ལྟ་སྨན་རྩིས་ཁང་ལ་ཕྱག་ལས་གནང་གི་ཡོད་རེད། ཚང་མ་ལོ་ངོ་ཤེས་པ་གནང་རྗེས་མ་ཐུག་དུས་གནང་བ། ཨ་ནི་འོ་ང་ཚོ་ལོ་སེམས་དཔའ་རིན་པོ་ཆེ་ཟེར་ཡ་ཅིག་གི་ད་བླ་མ་ཅིག་ཡོད་རེད། བསམ་གྱིས་མི་ཁྱབ་པ་ཅིག་འོ་འདི་གི་ཚ་པོ་རེད། འོ་རྗེ་རིན་པོ་ཆེ་གི་དངོས་སློབ། ཁོ་རང་སྔོན་ལ་ངོ་སྤྲོད་བྱེད་ཀྱི་ད། ཁོང་ངའི་ལྕམ་སྐུ་ཞབས་རེད། ཚང་མ་ལོ་ཡག་པོ་གཟིགས་རོགས་གནང་། ངའི་ནི་བསྟན་འཛིན་དང་ཟེར་སོང་། ད་དེ་ཡང་བེ་ལགས་རེད། ཨ་ནི་ཁོ་རང་འཕན་པོ་རྣམ་སྨིན་ལ་ནས་རེད། ང་ཚོ་འཕན་པོ་རྒྱལ་ཁབ་ཀྱི་ཨ་ནི་དྲུང་ཆེ། འོ་དེ་ནས་ཕྱག་བཏབ་རོགས་གནང་སྐུ་མཁྱེན། ཨ་ནི་རྣམ་སྨིན་ནང་གི་འཕན་པོ་བ་དེ་འདྲ་ཡོད་ན་ཡང་བེ་ལགས་ལ་ཕྱག་བཏབ་རོགས་གནང་། ཨ་ནི་དེ་རྒན་ངག་དབང་སྦྱིན་པ་ལགས་ད་ལྟ་ང་ཚོ་དབུས་འཕན་པོ་སྐྱིད་སྡུག་གི་ཚོགས་གཞོན་རེད། ཨ་ནི་འཁྲུངས་ས་དེ་ལོ་པ་སྟོད་རེད། ལོ་པ་སྟོད། ཁ་ཤས་ཀྱིས་ཡང་ཀླུ་དགའ་སྟོད་ཡིན་ཟེར་གྱི་འདུག་དངོས་གནས་བྱས་ན་ཀླུ་དགའ་སྟོད་ཡག་པོ་མི་འདུག་ང་ལོ་པ་སྟོད་རང་བྱེད་ཡ་ཡིན། ཨ་ནི་དེ་ཚེ་རིང་འཛོམས་པ། ཚེ་རིང་གྲོང་པ་འཁྲུངས་ས་དེ་དོན་མདོ་དེ་རེད། ཨ་ནི་ཁོ་རང་གི་དང་སྲས་སྐུ་ཞབས་ཕེབས་མི་འདུག་ཨ་ནི་དེ་འདིའི་ཕྱོགས་ལྷག་པ་རེད། ཁོ་རང་གི་སྐུ་ཟླ། སྲས་སྐུ་ཞབས་དམ་པ་དེ་རེད། དམག་མི་རེད། ཨ་ནི་དེ་ཤི་ལོ་ས་མི་དངོས་གནས་ལ་སྐལ་བཟང་དགྲ་འདུལ་རེད། སྐྱེས་ས་དེ་ཨ་ནི་དགའ་ལྡན་ཆོས་འཁོར་ནས་རེད། ཨ་ནི་ངའི་སྤུན་ཀྱག་རེད། ཚང་མ་ལོག་ལག་པ་ཞིག་བཀྱག་འོ་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ང་ཚོ་ཕུར་བུ་སྒྲོལ་མ་ལགས་ཀྱི་སྲས་སྐུ་ཞབས། སྐལ་བཟང་། ཕྲུ་གུ་དངོས་གནས་དྲང་གནས་ཀྱི་ད་འཕན་པོ་ནང་ནས་སྟོབས་ཆེ་ཤོས་གྲས་དེ་རེད། དེ་རེད་ཤག་འོ་འདི་ཨ་མ་ཆོས་སྐྱིད་ལགས་ཀྱི་སྲས་ནམ་མཁའ། ཁོ་རང་རེད་ཤག་འོ་དེ་འཕན་པོ་གཉའ་རི་ཀུ་ནས་རེད་ཤག་གཉའ་རི་ཀུ་ལབ་ན་ཁྱོད་ཚོ་ཧ་གོ་ཡ། ག་བ་རེད་ལ་དང་། འོ་ཕྱག་ལས་འོ་སི་དེ་ལ་དང་གཉའ་རི་ཀུ་ས་དེ་རེད། འོ་དེ་ལ་རེད་ཤག་མཚན། འོ་ཉི་མ་བདེ་སྐྱིད་ལགས། མཚན་ལ་ཉི་མ་བདེ་སྐྱིད། འཕན་པོ་གཉའ་རི་ཀུ། ཨ་ནི་དེ་ཁོ་རང་བློ་བཟང་བསྟན་འཛིན། ཨ་ནི་ཁོ་རང་གི་སྐུ་ཟླ་རེད་ཤག་ཨ་ནི་དེའི་སྒང་ལ་ཡོང་རྒྱུ་དེ་འཕན་པོ་ལོ་ནས་རེད། མཚན་ལ་ཡ་ཕུར་བུ་སྒྲོལ་མ་ཞུ་གི་ཡོད་རེད། ཨ་ནི་དེའི་སྒང་དེ་ཨ་ནི་ཡུལ་ངའི་ནང་ནས་རེད། ཨ་ནི་མཚན་ལ་ཡ། བསྟན་ནོར། བསྟན་ནོར་ལགས་ཞུ་གི་ཡོད་རེད། བསྟན་ནོར་ལགས། ཨ་ནི་འདི་ཁོ་རང་ཟླ་བ་ལགས་དེ་ཕུར་བུ་སྒྲོལ་དཀར་གྱི་ཨ་ནི་སྐུ་ཟླ་རེད། ད་དེ་ནས་སུ་ལགས་སོ། ཨ་ལས་དེ། ང་ཚོའི་ཚོགས་གཞོན་ལགས་ཀྱི་ལྕམ་སྐུ་ཞབས་ཨ་ནི་འཁྲུངས་ཡུལ་ལྷ་ས་རང་ནས་རེད། སྤྲུལ་ནས་མ་ཐེ་གའི་ལྷ་ས་དང་ཡང་འཕན་པོ་ཁ་ཤས་ཡོད་ཡ། ལྷ་ས་ཡིན་པ་གསུམ་ཕྱིན་ལ་ཀྲི་ཀེ་རྒྱ་ནི་དེ་འདྲ་ཁྱོན་མ་ཐག་ལྷ་ས་རང་ལ་འཁྲུངས་པ་རེད། ཨ་ནི་དེ་ནས་ང་ཚོ་གི། ཁོ་རང་འདི་ནས་རེད། ང་ཚོའི་འཕན་པོ་བུ་མོ་ཆུང་ཤོས་སྙིང་རྗེ་ཤོས་ཡག་ཤོས། ཨ་ནི་ལས་ཀ་འཇོན་པོ། ཨ་ནི་ས་ནག་ཡིན་ས་ནག་རེད། འོ་དེ་འདྲ་ཅིག་འོ་གྲིབ་ས་ཁང་ནས་རེད། ཨ་ནི་མིང་ལ་ཡ་གྲིབ་ས་ཁང་མི་འདི་འདྲ་ཡོད་ན་ཨ་ནི་ཕྱག་བརྡབ་རོགས་གནང་། གྲིབ་བརྡབ་རོགས་གནང་། ཨ་ནི། ད་ཡུལ་ང་གར་གང་ས་སུ་ཅི་མི་ཚང་ཆེན་པོ་ཞུ་ཅི་རེད་ས། ནང་གི་རྩིག་པ་ཚང་མ་གསེར་གྱི་བཙུགས་ཡོད་རེད་ས། འདི་གི་སྲས་སྐུ་ཞབས་རེད། ཨ་ནི་ང་ཚོ་འཕན་པོ་སྐྱིད་སྡུག་གི་རྒྱུན་ལས་རེད། ཨ་ནི་ཕྱག་ལས་དཔེ་མི་སྲིད་ཡག་པོ་གནང་གི་རེད། ཚང་མས་ཕྱག་ཞིག་བརྡབ་ནས། ད་དེ་རེད། རིན་ཆེན་རྡོ་རྗེ་ལགས་ཟེར་དུས་ཙམ་པ་དེ་རིང་ཁ་སང་འཛམ་བུ་གླིང་སྒང་ལ་ཡ་དངོས་གནས་འཛམ་བུ་གླིང་ད་གང་ཞིག་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁ་མིག་ཡར་ལྟ་བྱེད་སའི་མི་ཅིག་རེད། ཨ་ནི་འཁྲུངས་ས་དེ་གཡག་རོང་ལ་རེད། ཁོ་རང་རིན་ཆེན་རྡོ་རྗེ། ཨ་ནི་ཆུང་དུས་ཀྱི་མི་ཚེ་དེ་རྦད་དེ་ཅིག་བག་མེད་སྒང་ལ་སྐྱེལ། ཆང་རག་བཏུང་། ཨ་ད་རྦད་སྡུག་རུས་ཉེས་ཚད་ཚང་མ་བྱས་ནས་མཐའ་མའི་གཞུག་གུ་དེ་ལ་ཡ་ཨ་ནི་རང་ཚོད་རང་གིས་ཟིན་བྱས། ད་ད་ལྟ་མི་ཚང་མ་ལོག་རིན་ཆེན་རྡོ་རྗེ་ལགས་ཟེར་དུས་ཙམ་པ་མི་ཚང་མ་ལོག་ཡིད་སྨོན་སྐྱེ་ཡ་ཅིག་ཆགས་བསྡད་ཡོད་རེད། དེ་རིང་ལྕམ་སྐུ་ཞབས་ཏེ་སྐུ་གཟུགས་བདེ་པོ་མི་འདུག་ས། ཕེབས་མི་འདུག་འདི་མི་འདུག་སྲས་དང་སྲས་མོ་ཕེབས་མི་འདུག་ཨ་ནི་མ་ཟད་ནས་དེ་རིང་ཁ་སང་ཅིག་ཆང་རག་ངན་གོམས་ཞེ་པོ་ཡོད་དེ་ཡོད་དེ་ཚོ་རིང་ལ་ཡ་ཁོ་རང་གི་རོགས་པ་བྱས་རྗེས། ཨ་ནི་ཕ་གི་ལ་ཡ་ཆང་རག་བཅད་ས་ལ་ཡ་ཕ་གིར་སྐྱེལ། ཨ་ནི་ཡ་སྤུ་གུ་ད་ཕལ་ཆེར་བཞི་ལྔ་གཅིག་འདུག་ཞེས་དྲག་སྐྱེད་བྱུང་། དཔེ་མི་སྲིད་ཡག་པོ་བྱུང་ཡོད་རེད། ད་འདི་ང་རང་ཚོ་འཕན་པོ་བའི་ཨ་ནི་རྒྱན་ཆ་རེད། འོ་འདི་ཅིག་ཞུ་ཡ་ཡིན།